རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་དྲ་ཐོག་གི་གློག་ཀླད་འཛིན་གྲྭ་Adobe InDesign གི་སློབ་ཚན་ལྔ་པ་དེ་ཆགས་བསྡད་ཀྱི་ཡོད། དེ་རིང་གི་སློབ་ཚན་ལྔ་པ་དེའི་ནང་ལོགས་ལ་ཡང་ང་ཚོ་ག་རེ་སྦྱང་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་གི་body text ལབ་ན་ག་འདྲ་ཡིན་མིན། ད་ག་ནང་བཞིན་གྱི་body text ནང་ལོགས་ལ་ཡང་བཟོ་སྟངས་ག་འདྲ་ག་འདྲ་བཟོ་དགོས་ཡོད་མེད། དེ་ནས་ང་ཚོ་གི་heading ག་འདྲ་བཟོ་དགོས་ཡོད་མེད། ཨ་ནི་subheadings ག་འདྲ་བཟོ་དགོས་ཡོད་མེད་དེ་གས་ཅིག་འགྲོ་གི་ཡིན། ལགས་སོ། ད་ང་ཚོ་ཁ་སང་ཉི་མ་གི་སློབ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་ག་རེ་ག་རེ་སྦྱངས་ལབ་ན། སྤྱིར་བཏང་གི་heading གི་ཁག་མི་འདྲ་བ་ག་འདྲ་ག་འདྲ་ཡིན་མིན་དེ་གཅིག་སྦྱངས་ཡོད་རེད། ད་ག་ནང་བཞིན་ཤོག་གྲངས་ཨང་གྲངས་ཁག་ག་འདྲ་ག་འདྲ་སྒྲིག་དགོས་མེད་དེ་གས་གཅིག་སྦྱངས་ཡོད་རེད། འདི་ནས་ང་ཚོ་དང་ཤོས་ཀྱི་ངོ་སྤྲོད་ག་འདྲ་ག་འདྲ་ཡིན་མིན་དེ་གས་གཅིག་འགྲོ་བཞག་ཡོད་རེད། ད་དེ་རིང་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། ད་ང་ཤོག་གུ་དང་དེ་གས་ཁག་པོ་ཞིག་མེད་པ་བྱས། ཤོག་གྲངས་ཨང་གྲངས་ཡིན་ང་བླུག་གི་མིན། ཐད་ཀར་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། ཕ་ནས་ཚུར་ཡི་གེ་ལེན། ང་ཚོ་ཁ་ཐུག་ཁོ་རའི་body text གི་ལས་ཀ་བྱེད་སྟངས་ཡོད་རེད་པ། འོང་དེ་མར་འགྲིག་ཡ་ཡིན། ད་མང་པོ་ཅིག་ཨ་ནི་body text ལབ་ན་གལ་སྲིད་ཤེས་ཀྱི་མེད་པ་ཡིན་པ་ཡིན་ན། འདི་ཨིན་སྐད་ཐོག་ནས་ད་ལྟ་body text ལབ་ཡ་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོ་ཡི་གེ་ཆ་ཚང་ཅིག་ཡོད་རེད་པ། ཁྱེད་རང་གི་ཡི་གེ་དཔེར་ན་ཆ་བཞག་ན་Microsoft Word ནང་ལོགས་ནས་ཡི་གེ་ཚུར་ལེན་བཞག་རྒྱུ་ཅིག་ཡོད་རེད་པ། ད་ལྟ་དེ་InDesign ནང་ལོགས་ལ་ཡང་ལེན་བཞག་རྒྱུ་གི་ཡི་གེ་མགོ་ནས་གཞུག་གུ་བར་དུ་ཆ་ཚང་གཅིག་ལ་ཡང་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་body text ལབ་ཀྱི་ཡོད་རེད། ཡི་གེ་མགོ་ནས་མཇུག་བར་དུ་གང་ཚང་གཅིག་ལ་ཡང་body text ལབ་ཀྱི་ཡོད་རེད། ད་འདིའི་གི་body text དེའི་ནང་ལོགས་ལ་ཡང་ལས་ཀ་དཔེ་མང་པོ་བྱེད་ཡ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཡི་གེ་ཁ་འཐོར་སྐྱོར་འདྲ་བོ་དང་དེ་ཚོའི་རིགས་དེ་ཚོ་སྒྲིག་སྟངས་ཡོད་རེད་པ། དེ་ཤུགས་ཆེན་པོ་གཅིག་ད་ལྟ་འདིའི་ནང་ལ་ཡང་ལས་ཀ་བྱེད་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན་རེད་པ། དེ་གཅིག་རེད། ལགས་སོ། ད་ང་ཚོ་ཡི་གེ་དང་པོ་ལེན་པའི་སྐབས་སུ་ལ་ཡང་ང་ཚོ་ཁ་སང་ཉི་མ་ལབ་པ་ནང་བཞིན་གྱི་ང་ཚོ་ཡི་Control D ཡང་མིན་ན་file ནང་ཕར་འཛུལ། ཨ་ནི་place བྱས་དེ་རེད་པ། ང་ཐད་ཀར་Control D འགྲོ་བཞག་ཡིན་རེད་པ། དེ་གཅིག་རེད། ད་ཁྱེད་རང་གིས་ཡི་གེ་ལེན་པའི་སྐབས་སུ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ངས་དེ་རིང་ཡི་གེ་འདི་ལེན་གྱི་ཡོད་པ་ཡིན་ན་ང་ཡི་གེ་འདི་ལེན་གྱི་ཡིན་ད་ཟེར་བ། དེ་དང་མཉམ་དུ་ལ་ཡ་ད་ད་ལྟ་མང་པོ་ཅིག་གིས་ང་ལ་དྲི་བ་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན། ངས་ཡི་གེ་ལེན་པའི་སྐབས་སུ་ལ་ཡ་ང་རང་གིས་ཕ་གི་ནང་བཟོས་བཞག་རྒྱུ་ཅིག་གི་ཡི་གེ་གི་གཟུགས་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་ཁོ་རང་ནང་ལོགས་ཀྱི་ཕ་གིའི་ནང་ལོགས་ལ་ཡ་ཁྱེད་རང་གིས་ཡང་paragraph དེ་འདྲ་design བྱས་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན་དེ་གའི་རིགས་དེ་སླེབས་ཀྱི་མི་འདུག་ཟེར་མཁན་བཟོ་འདྲ་དེ་འདྲ་གི་དཀའ་ངལ་ཅིག་ཁ་ཤས་རེ་གཅིག་རེ་གཉིས་དེ་འདྲ་ལབ་བསྡད་མཁན་དེ་འདྲ་འདུག་ད་དེ་ཚོའི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ག་རེ་བྱེད་དགོས་ལབ་ན་ཕ་གིའི་ནང་ལོགས་ལ་ཡ་Microsoft Word ནང་ལོགས་ལ་ཡ་design བྱས་བཞག་རྒྱུ་ཅིག་ཡོད་རེད་པ། སོ་སོ་གི་ཡི་གེ་གི་design ད་ག་འདྲས་ཅིག་བཟོས་པ་ཡིན་ནའི་དེ་གའི་ཆ་ཚང་ཅིག་རང་འཇགས་དགོས་ཡོད་པ་ཡིན་ན། ག་དུས་ནས་རྣམ་པ་ཚོ་གིས་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ་ཡ་Show Import Option ལབ་ཡ་ཅིག་ཡོད་རེད། དེ་ལ་ཡ་དེ་Show Import Option དེའི་ནང་ལ་ཕར་ཕྱིན་དེ་ལ་འགྲིག་རྟགས་ཅིག་བརྒྱབ་བྱས་ང་ཚོ་གིས་open བྱས་པ་ཡིན་ན། འདུག་སེ་བྱས་open བྱས་པ་ཡིན་ན་ཁྱེད་རང་གི་ཡི་གེ་དེ་ཐད་ཀར་ཁ་ཕྱེ་གི་མ་རེད། ཡི་གེ་དེ་ཁ་མ་ཕྱེ་བའི་སྒོ་ནས་ཁོ་རང་ག་རེ་སྟོན་གྱི་ཡོད་ལབ་པ་ཡིན་ན་དེ་གས་སྟོན་གྱི་ཡོད་རེད། དང་པོ་ཉིད་ལ་ཡང་Table of Content Text ཁྱེད་རང་གིས་ཕ་གིའི་ནང་ལོགས་དཀར་ཆག་བསྒྲིགས་བཞག་རྒྱུ། Intact Text ཕ་གིའི་ནང་ལོགས་ལ་ཡང་གནད་དོན་གལ་ཆེ་ཁག་ག་རེ་ག་རེ་བསྒྲིགས་ཡོད་མེད་དེ་གས་བསྒྲིགས་བཞག་རྒྱུ། ད་ག་ནང་བཞིན་གྱི་ཁྱེད་རང་གི་footnote, endnote མཆན་རྒྱག་ཡ་དེ་ཚོ་རིགས་ཡོད་རེད་པ། དེ་གས་རིགས་དེ་ག་འདྲས་ག་འདྲས་བསྒྲིགས་འདུག་ཁྱེད་རང་གི་style དེ་ཚོ་ག་འདྲས་ག་འདྲས་རེད་འདུག་ད་དེ་གས་ཆ་ཚང་གཅིག་དེ་ནས་མར་རིམ་པས་རིམ་པས་སླེབས་འགྲོ་གི་རེད་ཡ། འདི་གས་ཀྱི་རིགས་དེ་ཁྱེད་རང་ཚོ་དགོས་ཡོད་པ་ཡིན་ན་དང་པོ་ཉིད་ལ་ཡ་ག་དུས་ནས་གནད་འགག་ཆེ་ཤོས་དེ་འདི་བཞི་དེ་ལ་ཡ་འགྲིག་རྟགས་རྒྱག་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ནས་གཙོ་བོ་གཙོ་བོ་དེ་ང་ཚོ་གི་Table of Content ལབ་ཡ་དེ་ཚོའི་རིགས་དེ་ཚོ་ཆགས་འགྲོ་གི་ཡོད་རེད་པ། དེའི་རིགས་དེ་གཅིག་གནད་འགག་ཆགས་འགྲོ་གི་འདུག་རེད་པ། སོང་ཙང་ག་དུས་ནས་ང་ཚོ་དེ་གས་དེ་འགྲིག་རྟགས་རྒྱབ། འདིའི་ནང་ལོགས་ལ་ཡ་ཇི་མ་ཇི་བཞིན་ག་འདྲས་ཡོད་མེད་དེ་གཅིག་ལྟ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལན། དེ་གཅིག་རེད། ད་དེ་ནས་ང་ཚོ་གིས་དེ་okay བཏང་པ་ཡིན་ན། ལགས་སོ། ད་འདི་དང་མཉམ་དུ་ལ་ཡ་འདིའི་རྗེས་ལ་ཡ་དྲི་བ་ག་རེ་སླེབས་ཡིན་ལབ་དུས་ཙམ་པ་ལ་ཡ་ང་ཚོ་སྨོན་ལམ་Uni Ocean Bold ལབ་ཡ་འདི་ཡི་གེ་དེ་མི་འདུག་ད་ཟེར་གྱི་ཡོད་རེད་པ། ང་ཚོ་གི་ད་ལྟ་Microsoft Word ནང་ལོགས་ལ་ཡ་སྨོན་ལམ་Ocean Bold དེ་སྤྱིར་བཏང་ཡོད་རེད། ཕ་གིའི་ནང་ལོགས་ལ་ཡ་ང་ཚོ་design བྱེད་ཐུབ་ཀྱི་ཡོད་རེད། ཡིན་པ་ནས་ད་ལྟ་Adobe InDesign ནང་ལོགས་ལ་ཡ་འདིའི་option འདི་གདམ་ཁ་དེ་ཐོན་གྱི་མེད་པ་སོང་ཙང་ཁྱེད་རང་ལ་ཡ་Bold ལབ་ཡ་གི་ཡི་གེ་དེ་འདྲ་མི་འདུག་ཡིན་པ་ནས་ང་ཚོ་སྨོན་ལམ་ད་ལྟ་Uni Ocean 2 ལབ་ཡ་དེ་ད་ང་ཚོ་ཡོད་རེད། Bold དེ་ཡོད་མ་རེད། ཡིན་པ་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད་ལབ་ཡིན་ན་ཁྱེད་རང་ཚོ་གི་ཡིག་གཟུགས་དེ་དང་པོ་འཚོལ་དགོས་རེད། Find Font ལབ་ནས་རེད་པ། ད་Find Font བྱེད་པའི་སྐབས་སུ་ལ་ཡ་ང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་རྒྱུ་དེ་ག་རེ་འདུག་ལབ་ཡིན་ན་འདིའི་དེ་དཀའ་ངལ་འཕྲད་བསྡད་ཡོད་རེད་པ། འདིའི་དེ་འདུག་སེ་ཕྱིན་བྱས་ཁྱེད་རང་གི་འདིའི་ནང་ལོགས་ནས་མར་ཕྱིན། ཁྱེད་རང་སྨོན་ལམ་Ocean 2 སྒང་ལ་ཡ་འདུག་བཞག་བཞག་ན་འགྲིག་གི་ཡོད་རེད། གནད་འགག་ཡོད་མ་རེད་ཟེར་ཅིག་ཞུ་ཡིན། དེ་ནས་ཁྱེད་རང་ཆ་ཚང་ཅིག་བརྗེ་པོ་རྒྱག་དགོས་ཡོད་པ་ཡིན་ན་ང་ཚོ་Change All དུ་བཏང་བཞག་ན་འགྲིག་གི་ཡོད་རེད་པ། འདི་འགྲིག་པ་ཡིན་ན་གཞི་ནས་ང་ཚོ་གིས་Okay, done ག་རེ་ཡིན་པ་ཡིན་ནའི་འདི་བྱས་བཞག་ན་འགྲིག་གི་ཡོད་རེད་ཟེར་ཅིག་ཞུ་ཡིན། འདི་བར་དུ་ལ་ཡ་ང་ཚོ་ཁ་སང་དང་པོའི་གི་ལས་ཀ་བྱེད་པ་དུ་དེ་འགྲོ་སྟངས་དེ་དེ་རེད་ཟེར་ཅིག་ཞུ་ཡིན་རེད་པ། དེ་ནས་ང་ཚོ་གིས་Shift དེ་མནན་རེད་པ། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་ཡ་master ཁྱོན་ནས་བཟོ་གི་མེད། ང་ཚོ་ཐད་ཀར་ཐད་ཀར་དེ་ནས་མར་བཏང་བཞག་གི་ཡིན་རེད་པ། Body text དང་དེ་ཚོ་ང་ཚོ་ལས་སླ་ཤོས་ཆེད་དུ་ཡིན་ད་རེད་པ། མགོ་ཚོས་ཡ་ལས་སྟབས་བདེ་པོ་ཡོང་ཡ་ཆེད་དུ་ལ་ང་ཁ་ཅིག་ལབ་ན་ཁ་ཐུག་ཐད་ཀར་ཡི་གེ་དེ་མར་བཏང་བཞག་གི་ཡིན་ད། འདི་བར་དུ་གཅིག་རེད། ད་ངས་ཡི་གེ་འདི་ཆ་ཚང་མར་བཏང་བ་བྱས། ཨོ་ཁེ། ད་ངས་ཡི་གེ་ཆ་ཚང་འདི་བཏང་ཚར་བའི་རྗེས་ལ་ཡ། ད་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ། ང་ཚོས་ཀྱིས་དང་པོ་ཉིད་ལ་ཡ་body text འདི་གཅིག་བཟོ་དགོས་འདུག་ད་body text ལབ་ན། ད་ངས་ད་ལྟ་འདི་ནང་ལ་ཤོག་གུ་ག་ཚོད་འདུག་ཤོག་གུ་1་ནས་བྱས་ནས་49་བར་དུ་འདུག་བ། 49་འདི་གའི་ཆ་ཚང་གཅིག་དེ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། དེ་ལ་ཡ་body text ལབ་ཀྱི་ཡོད་རེད་བ། འདི་གཅིག་རེད། ད་ང་body text design སྟོན་དགོས་དུས་ཙམ་པ་ལ་ཡ་ག་དུས་ཡིན་པ་ཡིན་ན་ལ་ཡ་body text ག་ཅིག་རིགས་design སྟོན་དུས་ཙམ་པ་ལ་ཡ་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བཟོ་ས་འདི་ང་ཚོ་གི་ལས་ཀ་བྱེད་ས་འདི་ཨ་ནི་ང་ཚོ་གི་paragraph style ལབ་ཡ་འདིའི་ནང་ལོགས་ལ་ཡ་ཕར་བཟོ་དགོས་རེད་ད་ཟེར་བ། ང་ཚོ་paragraph style ལབ་ཡ་ཡིན་པ་ཡིན་ན་ངས་ད་ལྟའི་ཆ་ལ་ཡ་འདི་ལ་འདུག་ད་ཟེར་བ། ཁྱེད་རང་ཚོ་གལ་སྲིད་དགོས་ཡོད་པ་ཡིན་ན་type ནང་ལོགས་ལ་ཕྱིན་shift F11མནན་ནས་འགྲིག་གི་རེད་ལ། ད་ག་ནང་བཞིན་གྱི་ཡང་མིན་ན་F11མནན་ནས་འགྲིག་གི་འདུག་ད་paragraph style ར། འདི་མནན་བྱས་འདི་ཐད་ཀར་དེ་ལ་ཐོན་བསྡད་ཀྱི་འདུག་ད་འདུག་བྱས་མནན་ར། འདི་སུ་ཐོན་བསྡད་ཀྱི་འདུག་ད་འདི་ཐོན་དུས་ཙམ་པ་ལ་ཡ་གལ་སྲིད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ངེད་ཀྱི་Microsoft Word ནང་ལོགས་ནས་ཁོ་རང་ལ་ཡ་དམིགས་བསལ་design དེ་འདྲ་གང་ཡང་བྱས་ཡོད་མ་རེད། སོང་ཙང་དེ་ལ་ཡ་སྟོང་པ་འདུག་སླེབས་བསྡད་ཡོད་རེད་ར། ད་གལ་སྲིད་སོ་སོས་design བྱས་བྱས་མིང་དེ་འདྲ་བཏགས་ཡོད་པ་ཡིན་ན་འདིའི་ནང་ལོགས་ལ་ཡ་ཐད་ཀར་སླེབས་འགྲོ་གི་རེད་ཟེར་གྱི་ཞུ་ཡིན། ད་འདི་བར་དུ་ཚར་ཚར་བ་ཡིན་ན་ང་ལས་ཀ་དང་པོ་དེ་གཞི་ནས་འགོ་བཙུགས། ད་ངེད་ཀྱི་ལས་ཀ་དང་པོ་འགོ་བཙུགས་པའི་སྐབས་སུ་ལ་ཡ་ཁྱེད་རང་ཚོ་ག་དུས་ཡིན་པ་ཡིན་ནའི་ད་ར་paragraph འདི་ག་རེ་ལབ་ན་paragraph style གསར་པ་ཅིག་བཟོ་གི་ཡིན་ད་ལབ་ཀྱི་ཡོད་རེད། ད་paragraph style ལབ་དུས་ཙམ་པ་ལ་ཡ། ང་ཚོ་གི་paragraph style འདི་ཚོ་འབྲི་དགོས་པའི་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ་ཡ། དང་པོ་ཉིད་ལ་ཡ་ང་ཚོ་གི་ཡིག་གཟུགས་ཀྱི་གཟུགས་པོའི་གི་མགོ་ནས་རྐུབ་བར་དུ་དེ་གའི་ཆ་ཚང་ལ་ཡ་ཡིག་གཟུགས་ཀྱི་བཟོ་ལྟ་ག་རེ་འབྲི་གི་ཡིན་པ། ཡིག་གཟུགས་མིང་ག་རེ་འབྲི་གི་ཡིན་པ། ཡིག་གཟུགས་ག་རེ་བཞག་གི་ཡིན་པ། དེའི་ནང་ལོགས་ནས་ཡང་body text ཚར་ཚར་སོང་ན། དེ་དཀྱིལ་མ་ནས་ཡང་body text གསར་པ་ཅིག་བཟོས་བྱས་ཡང་ཁྱེད་རང་གིས་དཔེར་ན་ཆ་བཞག་ན་མི་དེ་ཚོས་ཀྱིས་ད་ལྟ་statement ལབ་ཀྱི་རེད་བ། ང་ཚོ་quotation ལབ་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་བཀའ་སློབ་གནང་བཞག་རྒྱུ་གི་ཚིགས་བཅད་དེ་འདྲའི་རིགས་དེ་འདྲའི་ལ་ཡ་ཡང་དམིགས་སུ་བཀར་ནས་design དེ་འདྲའི་བྱེད་དགོས་ཡོད་པ་ཡིན་ན། ཡང་འདི་ཚོ་ལ་ང་paragraph style གསར་པ་ལེན་བྱས་ཡང་ཡིག་གཟུགས་གཞན་པ་དེ་འདྲའི་བཟོ་གི་ཡིན་ད་བཟོ་རེད་འགྲོ། དེ་ཚོའི་རིགས་ཀྱི་design སྟོན་ཡས་ཅིག་ཡོད་རེད་བ། དེ་གའི་ཆ་ཚང་གཅིག་འདི་ང་ཚོ་ད་ལྟ་ལས་ཀ་བྱེད་ས་འདི་paragraph style ཟེར་ཡ་འདིའི་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད་ད་ཟེར་བ། ཡིན་པ་སོང་ཙང་ད་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། ངས་འདི་ནས་དང་པོ་ཉིད་དེ་ལ་ཡ་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་གཅིག་ལེན་གྱི་ཡིན་ད། དེ་ལ་ཡ་new paragraph style ཟེར་གྱི་ཡོད་རེད། ཁྱེད་རང་paragraph style གསར་པ་གཅིག་ལེན་གྱི་ཡིན་ད། འདུག་སེ་ལེན་པ་རེད་བ། འདི་ལེན་བྱས་མིང་འདི་འདི་ཆགས་བསྡད་ཡོད་རེད་དེ། འདུག་སེ་ཆགས་དུས་ཙམ་པ་ལ་ཡ་ད་སོ་སོས་མིང་ཞིག་བཏགས། བཏགས་མིང་ཞིག་རེད་བ། བཏགས་མིང་འདི་ང་ཚོ་ག་དུས་ཡིན་པ་ཡིན་ན་ལས་ག་འདྲས་བཏགས་ན་འགྲིག་གི་རེད་ལབ་ན། ད་ག་རང་ནས་འདི་སྒང་ལ་double click ཞུས་ནས་འགྲིག་གི་རེད་ལ། ཡང་ན་ཁྱེད་རང་འདུག་སེ་བྱས་འདི་སྒང་ལ་double click ཞུས་བྱས་ཁོ་རང་འདུག་སེ་བྱས་ཁ་ཕྱེ་ཡ་ཡོད་རེད་ཅེས་ཞུ་ཡིན། དཔེར་ན་ཆ་བཞག་ན་ངེད་ཀྱིས་འདི་འདྲས་ཞུས། འདུག་སེ་ཁ་ཕྱེ་དུས་ཙམ་པ་ཁོ་རང་འདུག་སེ་སླེབས་སོང་ང་། འདི་ལ་ཡ་body text ལབ་ནས། འདི་འདྲས་ཞིག་མིང་བཏགས་བཞག་ཡིན་ད་body text རེད་བ། འདི་བཏགས་བྱས་ང་དང་པོ་ཉིད་ལ་ཡ་ངས་ཡིག་གཟུགས་འདི་ག་རེ་བྱེད་ཀྱི་ཡིན་ལབ་ན། ཆ་སྙོམས་ཀྱི་ཡིག་གཟུགས་འདི་སྨོན་ལམ་ཡོན་གནས་དབུ་ཅན་དང་པོ་འདི་སྒང་ལ་ཡ་བཞག་གི་ཡིན་ད་ཟེར་བ། དེ་འདི་འདྲས་འདྲ་བོ་ཅིག་བཞག་པ་བྱས་རེད་བ། འདུག་སེ་བཞག་པ་རེད་ད། ད་ངས་འདུག་སེ་བཞག་དུས་ཙམ་པ་ལ་ད་ང་འདི་གའི་ཆ་ཚང་ཅིག་འགྱུར་བ་བཏང་དགོས་དུས་ཙམ་པ་ངས་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ལ་ཡ་ཞུས་Control A བྱས་རེད་བ། ཆ་ཚང་ཅིག་བདམས། ང་body text སྒང་ལ་ཕར་བཞག་བཞག་གི་ཡིན་རེད་བ། ང་ཚོའི་གི་ཡི་གེ་འགྱུར་བ་འགྲོ་སྟངས་ཅིག་ཡོད་རེད་བ། འདུག་སེ་ཕྱིན་པ་རེད་དེ། འགྱུར་བའི་འགྲོ་སྟངས་དེ་རེད་བ། ད་ང་འདི་གའི་གི་ཡི་གེ་འདི་གའི་ཙག་ཙིག་ཞེ་པོ་མཐོང་ཆུང་ཆུང་ཞེ་པོ་མཐོང་གི་འདུག་ན་གནད་འགག་ཅིག་ཡོད་མ་རེད་ཞེས་ཞུ་ཡིན་རེད་བ། ང་ཚོ་འགྱུར་བ་བཏང་སྟངས་འདི་འདི་སྒང་ལ་ཡ་double click འདུག་ཞུས། རྣམ་པ་ཚོ་ག་དུས་ཡིན་པ་ཡིན་ནའི་ལས་འདི་འདིའི་ཟུར་དེར་བཞག་རེད་བ། འདི་ལ་ཡ་ཨིན་ཇིའི་ནང་ལོགས་ནས་preview ཟེར་ཡ་ཅིག་ཡོད་རེད་བ། preview ཟེར་ཡ་དེ་ག་རེ་ཟེར་དགོས་ལབ་ན། ཁྱེད་རང་གིས་ཅིག་དེ་ནས་བསྒྱུར་བཅོས་ག་རེ་བཏང་རྒྱུ་དེ་འདིའི་སྒང་ནས་མཐོང་ཡ་ཆེད་དུ་ལ་ཡ། དེ་ལ་ཡ་preview ལབ་བྱས་མིང་འདུག་སེ་བཏགས་བཞག་ཡོད་རེད་བ། ཁྱེད་རང་གིས་འདིའི་སྒང་ལ་ཡ་འདུག་སེ་ཞུས། འདི་ཞུས་ཚར་བའི་རྗེས་ལ་ཡ། ད་ང་ཚོ་འདིའི་འོག་ལ་ཡ་body text གི་འོག་ལ་ཡ་སྣ་གསུམ་ཅིག་ཡོད་རེད། དེ་གས་ག་རེ་ལབ་ན་based on ལབ་དགོས་རེད། ཁྱེད་རང་གི་paragraph style སྔོན་མ་བཟོས་བཞག་རྒྱུ་དེ་འདྲ་ཡིན་པ་ཡིན་ན་དེ་གས་ལ་ཡ་གཞི་འཛིན་བྱས་འདིའི་འོག་ལ་ཡ་བཞག་གི་ཡིན་ཟེར་ཡ་བཟོ་འདྲ་འགྲོ་རོ། དེ་ཚོ་ཟེར་གྱི་ཡོད་རེད། ང་དེ་གས་ཀྱི་མདུན་གྱི་ལས་ཀ་ཞིག་འདུག་ག་དེ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་བ། དང་པོ་ག་རེ་ཡིན་པ་དེ་རང་འཇགས་བཞག་ཡ་བྱས། ད་དེ་ནས་ངེད་ཀྱི་ལས་ཀ་དང་པོ་དེ་སླེབས་འགྲོ་གི་རེད། བསྒྱུར་བཅོས་བཏང་ཡ་དང་པོ་དེ་རེད་བ། ད་ངས་བསྒྱུར་བཅོས་བཏང་ཡ་དང་པོ་དེ་ག་རེ་ལབ་ན། ང་ཚོའི་ཡིག་གཟུགས་ཀྱི་ཆ་ནས་ཡིན་པ་ཡིན་ན་ང་སྨོན་ལམ་དབུ་ཅན་དང་པོ་དེ་བཞག་གི་ཡིན་ཟེར་བ། དེ་ལ་ཡ་bold དང་དེ་ཚོའི་རིགས་དེ་ཚོ་བདམས་ཡ་ཡོད་མ་རེད། ད་གཉིས་པ་དེ་ལ་ཡ་ཡིག་གཟུགས་ཆེ་ཆུང་ག་ཚད་བཞག་གི་ཡིན་པ་ཟེར་གྱི་ཡོད་རེད་བ། ཡིག་གཟུགས་ཆེ་ཆུང་ཟེར་དུས་ཙམ་པ་ལ་ཡ་ད་ང་ཡིག་གཟུགས་ཆེ་ཆུང་དེ་ང་14་སྒང་དེ་བཞག་གི་ཡིན་ད་ལར། ང་ཚོའི་ཡིག་གཟུགས་འདུག་སེ་ཆེ་རུ་འགྲོ་རེད་བ། ད་དེ་ངས་ཆེ་རུ་འགྲོ་བའི་སྐབས་སུ་ལ་ཡ་ད། ང་ཚོས་དོ་སྣང་གཅིག་བྱེད་དགོས་ཡ་གཅིག་ལ་ཡ། ང་ཚོ་གི་ཡིག་གཟུགས་འདི་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཡིག་གཟུགས་འདི་གའི་ཆ་ཚང་གཅིག་གི་སྟོང་ཆ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་ངེད་ཀྱི་འདི་ནས་འདིའི་གི་བར་དུ་དང་འདིའི་འོག་གི་བར་དུ་གི་སྟོང་ཆ་ཅིག་ཡོད་རེད་བ། འདི་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། leading ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཨིན་ཇི་འདྲ་བོ་བྱས་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ངས་ཡིག་གཟུགས་དེ་ལ་ཡ་14་བཞག་གི་ཡོད་པ་ཡིན་ན། དེ་ལ་ཡ་leading དེ་16་དང་ཚེག་8་ཁོ་རང་དང་པོ་ནས་ཨོ་ཊོ་མེ་ཊིག་ག་རེ་ཐོན་བཞག་རྒྱུ་དེ་བཞག་བཞག་ནས་མ་འགྲིག་ཡ་ཟེར་ཡོད་མ་རེད་ཟེར་ཅིག་ཞུ་ཡིན་རེད་བ། དེ་ག་རེ་བྱས་ནས་རེད་ལབ་ཡིན་ན་ཨིན་ཇི་ལ་ཡ་འགྲེང་བུ་ན་རོ་ཞབས་ཞུ་དེ་ཚོ་མེད་དུས་ཙམ་པ་ལ་ཡ་དེ་དཀའ་ངལ་དེ་ཡོད་མ་རེད། ད་ང་ཚོ་ལ་ཡ་ད་ལྟ་འགྲེང་བུ་ན་རོ་ཞབས་ཞུ་དེ་གའི་ཆ་ཚང་ཡོད་པའི་རྐྱེན་གྱིས་ད་ལྟ་དེ་ལ་ཡ་14་བཞག་དུས་ཙམ་པ་ལ་ཡ་དེ་ལ་ཡ་16་དང་ཚེག་8་བཞག་གི་ཡོད་པ་ཡིན་ན་འདི་ནོར་བསྡད་ཀྱི་ཡོད་རེད་བ། སོང་ཙང་ང་དེ་མེད་པ་བཟོས་བྱས་དེ་ལ་ཡ་གྲངས་ཚད་དེ་ག་ཚད་བཞག་གི་ཡིན་པ་ད་སོ་སོས་ག་ཚད་འཚམ་པ་འདུག་རེད་བ། དེ་རྦད་ཁོ་ར་དེ་ལ་ཡ་སི་ཊེན་ཌར་ལབ་ཀྱི་རེད་བ། ཨང་ཀི་ཚད་གཞི་འདི་རེད་ཟེར་ཡ་དེ་འདྲས་ཡོད་མ་རེད་རེད་བ། ང་འདྲ་བོ་བྱས་ན་དེ་ལ་ཡ་24་བཞག་གི་ཡིན་ད། ང་ཚོ་དེ་དེའི་བར་དུ་གི་བར་ཐག་ཆ་ཚང་ཅིག་ཏག་ཏག་ཆགས་སོང་ང་། འདི་ཟེར་གྱི་ཡོད་རེད། འདི་གཅིག་རེད་རེད་བ། དེ་ནས་ང་ཚོ་kerning ཟེར་ཡ་འདྲ་བོ་དང་དེ་ཚོའི་རིགས་དེ་ཚོ་ང་ཚོ་ག་ལབ་དགོས་ལབ་ན། ཡིག་གཟུགས་ཡིག་འབྲུ་གཉིས་ཀྱི་བར་དུ་ལ་ཡ་སྟོང་ཆ་ག་ཚད་དགོས་ཟེར་ཡ་ཅིག་རེད་བ། དེ་ཚོའི་རིགས་དེ་ཚོ་ལབ་ཀྱི་ཡོད་རེད། དེ་ད་ལྟའི་ཆ་ལ་ཡ་ང་ལ་ཡ་གལ་གནད་འགག་མེད་པ་བྱས་རེད་བ། དེ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་དེའི་འོག་དེ་ལ་ཡ་ད་ལྟའི་དེ་ང་ཚོ་དང་པོ་སྒང་འགྲོ་ཡ་དེ་ག་རེ་ལབ་ན། Basic Character Format ལབ་ཀྱི་ཡོད་རེད་བ། རྨང་གཞིའི་གི་ཡིག་གཟུགས་ཀྱི་སྒྲོམ་གཞི་བཟོ་སྟངས་ཅིག་ཡོད་རེད་བ། དེའི་སྒང་ལ་ཡ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་གི་Advanced Character Format ཟེར་དུས་ཙམ་པ་ག་རེ་ཟེར་དགོས་ལབ་ན། ད་རྨང་གཞི་གི་སྒང་ཅིག་ཡོད་རེད་བ། ད་འདིའི་སྒང་ལ་ཡང་ཁྱེད་རང་སོ་སོའི་ངོས་ནས་སྣོན་པ་དེ་འདྲས་ག་རེ་བཟོ་དགོས་འདུག་བས་ཟེར་བ། དེ་ཚོའི་རིགས་དེ་ཚོའི་སྒང་ལ་ཡ་ཨ་ནི་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། ཨ་ནི་Advanced Character Format ལབ་ནས་མིང་འདི་བཏགས་བཞག་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་ཉིད་དེ་ལ་ཡ་Horizontal Scale ལབ་ནས་གཅིག་ཡོད་རེད། དེ་ཁྱེད་རང་ཡིག་གཟུགས་འཕྲེད་ལ་ཡ་ཕར་ག་ཚད་འགྲོ་གི་ཡིན་པ་ཟེར་བ། དཔེར་ན་ཆ་བཞག་པ་ཡིན་ན་ངས་དེ་ལ་ཡ་110་པར་སེན་ཊེཇ་སྒང་ལ་ཡ་བཞག་གི་ཡོད་པ་ཡིན་ན། རྣམ་པ་ཚོ་དེ་ལ་ཡ་དོ་སྣང་བྱེད་ཨ། དེ་ལ་ཡ་འགྱུར་བ་ག་ཚད་འགྲོ་གི་འདུག་ཟེར་བ། ཁྱེད་རང་གི་ཡིག་གཟུགས་དེ་སྦོམ་རུ་འགྲོ་སོང་བ། ཆེ་རུ་འགྲོ་སོང་བ། ད་ག་ནང་བཞིན་གྱི་ད་ངས་གལ་སྲིད་རེད་བ། དེ་ལ་ཡ་120་བཞག་གི་ཡིན་ད་ཟེར་བ། ང་ཚོ་གིས་120་དེ་འདྲས་བཞག་གི་ཡིན་ད་ལབ་པ་ཡིན་ན། དེ་ཡིག་གཟུགས་ཕར་ཐད་ཐད་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན་རེད་བ། Horizontal ཟེར་ཡ་ཅིག་ཡོད་རེད་བ། Horizontal Scale ལབ་དུས་ཙམ་པ་ལ་ང་ཚོ་ཡིག་གཟུགས་ཕར་ཐད་ཐད་ཆགས་ཤིང་། Vertical Scale ལབ་དུས་ཙམ་པ་ཡིག་གཟུགས་ཡར་ནར་ཡ་ཅིག་ཡོད་རེད་བ། དེའི་སྒང་སྐད་བཤད་ཀྱི་ཡོད་རེད། ང་འདི་བརྒྱ་དང་དེ་ཡང་གཅིག་པ་གཅིག་རྐྱང་120་སྒང་ལ་ཡར་བཞག་གི་ཡིན་ད་ཟེར་བ། འདི་120་བཞག་པ་ཡིན་ན་ད་ཡར་མར་གཉིས་ཆར་གྱི་མཐོ་དམན་དེ་ཡང་གཅིག་པ་ཆགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡ་རེད་བ། དེ་འདྲས་གཅིག་ལབ་ཀྱི་ཡོད་རེད། ད་དེ་ལ་ཡ་ང་ད་ལྟའི་ཆ་ལ་ཡ་ང་ཚོ་དང་པོ་ནས་ཨ་མ་ག་རེ་ཡིན་པ་དེ་རང་འཇགས་སྒང་ལ་ཡ་བཞག་བཞག་གི་ཡིན་ད་རེད་བ། འདི་གཅིག་རེད། དེ་ནས་ང་ཚོས་ཀྱི་Baseline Shift ལབ་ཡ་ཅིག་ཡོད་རེད་བ། Baseline Shift། Baseline Shift ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ། ཡི་གེ་འདི་མར་ག་ཚད་བབས་ཀྱི་ཡིན་པ། ཡང་ན་ཡར་ག་ཚད་འགྲོ་གི་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན། Baseline Shift ལབ་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་འདི་ད་ལྟའི་ཆ་ལ་ཡ་ག་པར་གནད་འགག་ཐུག་གི་ཡོད་རེད་ལབ་དུས་ཙམ་པ་ལ་ཡ། ང་ཚོ་ད་ལྟ་ཡི་གེ་བྲིས་པའི་སྐབས་སུ་ལ་ཡ། ང་ཚོས་ཀྱི་ཡི་གེ་འདི་འདི་ནང་མར་བླུགས་པའི་སྐབས་སུ་ལ་ཡ་ང་རང་ཚོའི་གི་འགྲེང་བུ་དང་ན་རོ་འདི་མར་ཇིན་གྱི་ཕྱི་ལོགས་ལ་ཡ་ཕར་ཐོན་གྱི་ཡོད་པ་ཡིན་ན། དེ་དུས་སྐབས་སུ་ལ་ཡ་འདི་ཕར་ནང་ལོགས་ལ་ཡ་འཛུལ་གྱི་ཡོད་པ་ཡིན་ན། རྣམ་པ་ཚོ་གིས་འདི་མའི་ནས་འདུག་བཏང་པ་ཡིན་ན་ངའི་ཡི་གེ་འདི་ད་ལྟ་མར་བབས་འགྲོ་གི་རེད་ཟེར་བྱས་ཞུ། རྣམ་པ་ཚོ་ད་ལྟ་འདིའི་སྒང་ལ་ཡ་ངས་ག་ཅིག་མདུན་ངོས་ཤིག་གཏོང་བ་འདི་སྒང་འདི་ལྟ་ཨ། འདི་མར་བབས་འགྲོ་གི་རེད་འདུག་ཟེར་བྱས་ཏེ། འདུག་སེ་མར་བབས་འགྲོ་གི་ཡོད་རེད་རེད་བ། འདི་ཁྱེད་རང་ཚོ་ག་ཚད་བབས་དགོས་འདུག་ཟེར་བ། ང་ཚོ་གི་མང་ཆེ་ཤོས་ལ་ཡང་ང་ཚོ་གི་མའི་ནས་3་སྒང་ལ་ཡང་བཞག་འགྲོ་གི་ཡོད་རེད། ཨང་ཀི་3་རེད་བ། འཐེན་རྩིས་3་སྒང་ལ་ཡང་བཞག་འགྲོ་གི་ཡོད་རེད། ཡང་རྣམ་པ་ཚོ་ཡིན་པས་ན་སོ་སོ་ལ་ཡང་ག་ཚད་དགོས་འདུག་འདི་སྒང་ལ་ཡང་འགྲིག་བཞག་ནའི་འགྲིག་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡང་ངས་འདི་མར་བབས་མེད་པ་སོང་ཙང་ང་འདི་ག་རེ་བཞག་གི་ཡིན་ལབ་ན། ཁོ་རང་གི་ཚད་གཞི་ཀླད་ཀོར་སྒང་ལ་ཡང་ག་ཚད་ཡིན་པ་འདི་རང་འཇགས་སྒང་ལ་ཡང་བཞག་བཞག་གི་ཡིན་རེད་བ། འདི་གཅིག་རེད། དེ་ནས་ང་ཚོ་གི་སི་ཀིའུ། ད་ད་ལྟའི་ཆ་ལ་ཡང་ང་དེ་སི་ཀིའུ་དེ་བེད་སྤྱོད་མེད་རེད་བ། ཡིན་པས་ན་ང་ཚོ་སི་ཀིའུ་ཟེར་དུས་ཙམ་པ་ག་རེ་ཟེར་གྱི་ཡོད་ལབ་ན། ཁྱེད་རང་གིས་ཡི་གེ་ཀྱོག་ཀྱོག་བཟོ་ཡ་ཅིག་རེད་བ། ད་ང་ཚོ་ད་གིན་ལབ་པ་ནང་བཞིན་གྱི་ང་ཚོ་གི་Adobe InDesign ནང་ལོགས་ལ་ཡ་ང་ཚོ་གི་ཡིག་གཟུགས་དེ་སྨོན་ལམ་དབུ་ཅན་དེ་ཚོ་ཡིན་པ་ཡིན་ན་བོལ་ཌི་དང་དེ་གས་བཟོ་ཡ་མེད་པ་སོང་ཙང་། བོལ་ཌི་དང་ང་ཚོ་གི་ཨི་ཊ་ལིག་ལབ་ཀྱི་རེད་བ། དེ་གས་བཟོ་ཡ་མེད་པ་སོང་ཙང་། འདིའི་དེ་ལ་ཡ་ཁྱེད་རང་ཚོ་གི་གལ་སྲིད་ཀྱོག་ཀྱོག་བཟོ་དགོས་ཡོད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ངས་དེ་ལ་ཡ་ཨང་གྲངས་13་བཟོ་ཡ་དེ་འདྲ་བཞག་པ་ཡིན་ན། ང་ཚོའི་ཡི་གེ་ཆ་ཚང་ཅིག་ཀྱོག་ཀྱོག་སླེབས་འགྲོ་གི་རེད་དེ་འདུག་སེ་བྱས་རེད་བ། འདི་འདྲའི་གི་རིགས་དེ་ཚོ་ད་དམིགས་བསལ་གྱི་ང་ཚོ་གི་སི་ཊེ་ཊི་མེན་ཊི་ལབ་ཀྱི་རེད་བ། སི་ཊེ་ཊི་མེན་ཊི་ལབ་དུས་ཙམ་པ་ལ་ཡ་ད་མི་གཅིག་གིས་སྐད་ཆ་བཤད་བཞག་རྒྱུ་གི་རིགས་དེ་འདྲའི་གི་རིགས་དེ་ཚོའི་རིགས་དེ་ཚོ་ལ་ཡ་ཁྱེད་རང་ཚོ་གི་ཡང་ཌི་ཛའིན་དེ་འདྲའི་བཟོ་ལྟ་རིགས་དེ་འདྲ་བཟོ་དགོས་ཡོད་པ་ཡིན་ན། ཨ་ནི་ཡིག་གཟུགས་ཀྱོག་ཀྱོག་བཟོ་ཡ་དང་དེ་དུས་སྐབས་སུ་ལ་ཡ་ཡང་འདི་བེད་སྤྱོད་བྱས་བཞག་ནའི་འགྲིག་གི་ཡོད་རེད་ཞེས་ཅིག་ཞུ་ཡ་རེད་བ། ད་ཡིན་ནའི་ལས་ང་ཚོ་འདི་བེད་སྤྱོད་བྱེད་ས་འདི་ད་ལྟ་གི་Paragraph Style ནང་ལོགས་ལས་ང་ཚོ་ཡང་Character Style ནང་ལོགས་ལ་བེད་སྤྱོད་བྱས་ན་ཡག་ཡོད་རེད་ཞེས་ཅིག་ཞུ་ཡ། འདི་གཅིག་རེད་རེད་བ། ད་འདི་ང་ད་ལྟ་ཀླད་ཀོར་སྒང་ལ་བཞག་ཡ་བྱས། འདི་བར་དུ་ང་ཚོ་གཅིག་ཚར་བ་བྱས་རེད་བ། དེ་ནས་ང་ཚོ་གི་Indent Spacing, Indent and Spacing ལབ་ཀྱི་ཡོད་རེད་བ། Indent and Spacing ལབ་དུས་ཙམ་པ་ལ་ཡ་ད་ག་ལབ་དགོས་ན་ང་ཚོ་གི་ཡི་གེ་གཡས་ནས་སྟོང་པ་ག་ཚད་བཞག་ཡིན་པ། གཡོན་ནས་སྟོང་པ་ག་ཚད་བཞག་ཡིན་པ། ཡི་གེ་དེ་ག་ནས་འགོ་བཙུགས་ཡིན་པ། གཡོན་ངོས་ཕྱོགས་ནས་འགོ་བཙུགས་ཡིན་པ། གཡས་ངོས་ཕྱོགས་འགོ་བཙུགས་ཡིན་པ། གཡས་དང་གཡོན་ངོས་ཕྱོགས་གཉིས་ཆ་ནས་ཁ་སྙོམས་ལྷོད་བཞག་གི་ཡིན་པས་ཟེར་ཡ་བཟོ་རེད་བ། སྒང་དང་ཡི་གེ་འོག་གཉིས་ཀྱི་བར་ལ་ཡ་བར་ཐག་ག་ཚད་བཞག་ཡིན་པ། ཡི་གེའི་བར་ག་ཚད་བར་ཐག་བཞག་ཡིན་པ་ཟེར། རེད་བ། ཨ་ནི་ལའིན་དང་པོ། ཡི་གེ་གི་ཚིག་གྲུབ་དང་པོ་གི་སྒང་ལ་སྟོང་པ་ག་ཚད་བཞག་ཡིན་པ། ཡི་གེ་གི་ཚིག་གྲུབ་མཐའ་མའི་མཐའ་མ་དེ་ལ་ཡ་སྟོང་པ་ག་ཚད་བཞག་ཡིན་པ་ཟེར། དེ་གའི་ཆ་ཚང་གཅིག་གི་འགྲེལ་བརྗོད་དེ་འདི་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ད་ལྟའི་ཆ་ལ་ཡ་ང་དེ་གས་དེ་འགྲོ་མ་དགོས་པ་བྱས། ང་ག་རེ་འགྲོ་གི་ཡིན་ལབ་ཡིན་ན། དང་པོ་དེ་ལ་ཡ་ང་ཚོ་དེའི་གི་དང་པོ་དེ་འགྲོ་གི་ཡིན་ད། འདི་ག་རེ་བྱས་ནས་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་ཡ། ང་ཚོ་གི་འདི་ནས་བལྟས་པ་ཡིན་ན་རེད་བ། ངས་གི་ད་ལྟ་འདི་ཡི་གེ་འདི་གའི་ཆ་ཚང་ཅིག་འགོ་བཙུགས་དུས་ཙམ་པ་འདི་གའི་ཆ་ཚང་དེ་ལ་ཡ་དེ་འདྲས་སླེབས་བསྡད་ཀྱི་དེ། བར་དུ་ལ་ཡ་ཁ་སྙོམས་པོ་ཁྱོན་ནས་ཡོད་མ་རེད། ཟུར་ཐག་བཅད་ས་དེ། བྱས་ཙང་ང་འདི་གའི་འབྲི་དགོས་དུས་ཙམ་པ་ད་ང་ག་རེ་འབྲི་གི་ཡིན་པ་ཟེར་བ། ངས་center justify བྱས་ན་འགྲིག་གི་ཡོད་མ་རེད། ངས་ཡིག་གཟུགས་ཆ་ཚང་ཅིག་ཡི་གེ་ཆ་ཚང་ཅིག་དཀྱིལ་མ་ལ་ཡ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་ང་འདི་གདམ་གི་མེད་པ་བྱས་རེད་བ། དེ་ནས་ཡང་ངས་right ལབ་ཡིན་ན་ཡང་ངས་ཡི་གེ་དེ་འདི་ནས་འགོ་བཙུགས་འགྲོ་གི་འདུག་བ། དེ་ཡང་འགྲིག་གི་མེད་པ་བྱས་རེད་བ། ད་བྱས་ན་ང་full justify བཏང་གི་ཡིན་པས། གཡས་དང་གཡོན་ངོས་ཕྱོགས་གཉིས་ཆ་གཅིག་པ་བཞག་གི་ཡིན་པས་ལབ་དུས། ཡང་ཁྱེད་རང་གི་ཡིག་གཟུགས་དེ་ད་དེའི་བར་དུ་སྟོང་པ་ཞེ་པོ་ཆགས་འགྲོ་གི་རེད་པ། ཕྱིས་སུ་ཡང་འདི་འབྲི་དགོས་དུས་དཀའ་ངལ་ཅིག་འཕྲད་མི་སྲིད་པ་མ་རེད་རེད་བ། སོང་ཙང་ད་ང་ད་ལྟའི་ཆ་ལ་ཡང་འཚམ་ཤོས་འདི་left justify ཟེར་ཡ་འདི་རེད་འདུག་ད། ངས་ཡི་གེ་འདིའི་སྒང་ལ་ཡང་བཞག་གི་ཡིན་ད་ཟེར་བ། ད་རྣམ་པ་ཚོ་ད་ལྟ་འདིའི་བར་དུ་ལ་ཡང་འདི་གའི་གི་སྟོང་ཆ་ཞེ་པོ་མཐོང་བསྡད་ཀྱི་རེད། འདི་གའི་འདི་ང་ཚོ་ཕྱིས་སུ་ལ་ཡ་ཨ་ནི་ང་ཚོ་ག་འདྲས་ག་འདྲས་རེད་འདུག་འདི་གའི་སྒྲིག་སྟངས་འདི་ང་ཚོ་ཅིག་ལྟ་གི་ཡིན་རེད་བ། འདི་གཅིག་རེད། དེ་ནས་ང་ཚོ་གི་འདིའི་རྗེས་ལ་ཡ་ད་tabs ལབ་ཡ་ཅིག་སླེབས་ཀྱི་རེད། ད་ང་ཚོ་tabs ལབ་ཡ་དེ་ང་ཚོ་ག་རེ་ཡོད་རེད་ལབ་ན་tabs ལ་ཡ་སྣ་ཁ་གཉིས་སྒང་ལ་ཡ་ང་ཚོ་བེད་སྤྱོད་བྱེད་ཡ་ཡོད་རེད་རེད་བ། སྤྱིར་བཏང་ད་སོ་སོ་གི་དེབ་སྒྲིག་བཟོ་བྱེད་མཁན་གྱི་ཕལ་ཆེར་གྱི་ཡང་tabs དེ་ལ་ཡ་ཡང་རྣམ་དཔྱོད་འདྲ་མི་འདྲ་སྟོན་བྱས་བེད་སྤྱོད་བྱེད་མཁན་མང་པོ་ཡོད་རེད་རེད་བ། ད་ང་རང་འདྲ་བོ་བྱས་པ་ཡིན་ན་དེ་ཡི་གི་དེ་བེད་སྤྱོད་བྱེད་སྟངས་གཉིས་དེ་ག་རེ་སྒང་ལ་ཡ་གཞི་འཛིན་གྱི་ཡོད་ལབ་པ་ཡིན་ན། དང་པོ་དེ་ལ་ཡ་ང་ཚོ་ཨིན་ཇི་ཡིན་ནའི་བོད་ཡིག་ཡིན་པ་ཡིན་ནའི་ལས་དེབ་ག་དུས་འགོ་བཙུགས་པ་ཡིན་ནའི་ལས་རེད་བ། དེ་ཕར་ཕུད་བྱས་དང་པོའི་ཡིག་མགོ་དེ་ཕར་ཕུད་བྱས། དེ་མིན་གྱི་ང་ཚོ་paragraph རེད་བ། དུམ་མཚམས་གཅིག་གཅིག་ག་དུས་བཞག་གི་ཡོད་པ་ཡིན་ནའི་ལས་དེའི་སྒང་དེ་ལ་ཡ་སྟོང་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད། སྟོང་ཆ་རེད་བ། དེའི་སྒང་དེ་ལ་ཡ་སྟོང་པ་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ད་ལྟ་བོད་ཡིག་དེབ་ཡིན་པ་ཡིན་ནའི་འདྲ་ཨིན་ཇི་དེབ་ཡིན་པ་ཡིན་ནའི་འདྲ་དེ་གའི་སྒང་ལ་ཡ་paragraph ཡིག་འབྲུ་འགོ་བཙུགས་བྱས་ཨ་ནི་enter གཅིག་མ་གཞུས་བར་དུ་ལ་ཡ་དེའི་བར་དུ་ལ་ཡ་སྟོང་ཆ་དེ་འདྲས་དེ་འདྲས་རེད་བ། ཆུང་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 དེ་འདྲས་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་སླེབས་ཀྱི་འདུག་པས། ཁྱེད་རང་ཚོས་ཅིག་གཟིགས་དང་རེད་བ། དེབ་ཕལ་ཆེར་སྒང་ལ་ཡ་དེ་འདྲས་ཅིག་སླེབས་བསྡད་ཀྱི་ཡོད་རེད། ད་འདིའི་གི་སྟོང་ཆ་བཟོ་ས་དང་པོ་དེ་ང་ཚོ་བེད་སྤྱོད་བྱེད་ས་དེ་ག་བ་ལ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ད་ལྟ་འདི་tabs ལབ་འདི་ནང་ལ་བེད་སྤྱོད་བྱེད་འགྲོ་གི་ཡོད་རེད། སྤྱིར་བཏང་ང་ཚོ་tabs ལབ་ན་སྟོང་ཆ་དེ་འདྲས་ཅིག་ལ་ཡ་ང་ཚོ་tabs ལབ་ཡོད་རེད་བ། ད་འདིའི་རྗེས་ལ་གཉིས་པ་དེ་ལ་ཡ་ང་ཚོ་གིས་ཡང་རྣམ་པ་ཚོ་གིས་དོ་སྣང་བྱས་ཡོད་པ་ཡིན་ན་ང་ཚོ་དཀར་ཆག་བཟོས་པའི་སྐབས་སུ་ལ་ཡ་ཤོག་གྲངས་ཨང་གྲངས་ཀྱི་རིགས་ཡོད་རེད་བ། དེ་ཕར་ཕ་གི་བར་དུ་མཐའ་མ་བར་དུ་ཕར་སྐྱེལ་དང་གཅིག་དེ་མཉམ་དུ་ལ་ཡ་ང་ཚོ་ཚེག་དུམ་མང་པོ་ཅིག་སླེབས་བྱས་ཨ་ནི་ཤོག་གྲངས་ཨང་གྲངས་མཐའ་མ་དེ་སླེབས་སྟངས་ཡོད་རེད་བ། དེའི་རིགས་ཀྱི་བཟོ་སྟངས་གཅིག་དེ་ང་ཚོ་ད་ལྟ་tabs དེ་ནས་ཡང་བེད་སྤྱོད་བྱེད་འགྲོ་གི་ཡོད་རེད་ཅེས་ཞུ་ཡིན། ད་ང་དང་པོ་དེ་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན་ངའི་ལས་ཀ་དང་པོ་དེ་ང་ད་ལྟ་tabs ལབ་དེ་འདིའི་ལས་ཀ་དང་པོ་དེ་བྱེད་འགྲོ་གི་ཡིན་ད་རེད་བ། ངས་འདི་ནས་འགོ་བཙུགས། ཁྱེད་རང་ཚོ་དོ་སྣང་ཡག་པོ་བྱས་པ་ཡིན་ན་ངས་འདི་ལ་ཡ་སྒང་འདི་ལ་ཡ་སྟོང་པ་འདི་ལ་ཡ་གཅིག་ཡོད་རེད། ཟུར་གསུམ་མ་གཅིག་ཡོད་རེད། འདིའི་སྒང་ལ་ཡ་ཟུར་གསུམ་མ་གཅིག་ཡོད་རེད་བ། ཁྱེད་རང་ཚོས་སྒང་གི་ཟུར་གསུམ་མ་དེ་ཕར་ལེན་ད་རེད་བ། སྒང་གི་ཟུར་གསུམ་མ་དེ་ཕར་ལེན་བྱས་ཀླད་ཀོར་ཚེག་25འི་སྒང་ལ་ཡ་བཞག་པ་ཡིན་ན་ཏག་ཏག་འགྲོ་གི་ཡོད་རེད་བ། ང་འདུག་བྱས་བྱས་ཀླད་ཀོར་ཚེག་25འི་སྒང་ལ་ཡ་དེ་འདྲས་བཞག་གི་ཡིན་ད་སྟེ། དེ་འདྲས་འདྲ་བོ་ཅིག་སྒང་བཞག་པ་ཡིན་ན་ད་རྣམ་པ་ཚོ་གཟིགས་པ་ཡིན་ན་དེ་ལ་ཡ་སྟོང་ཆ་ཅིག་སླེབས་ཀྱི་འདུག་བ། དེ་ལ་ཡ་ང་ཚོ་ག་རེ་ལབ་ཡོད་ལབ་ན་དེབ་ཆ་ཚང་གཅིག་སྒང་ལ་ཡ་ག་དུས་ཡིན་པ་ནས་paragraph style དེ་ཚོ་design བྱེད་པའི་སྐབས་སུ་ལ་ཡ་དེ་འདྲས་ཅིག་ཡོད་རེད་ད་ཟེར་ཡ་ཅིག་ཡོད་རེད་བ། འོང་དེ་ངས་ལབ་ཀྱི་ཡོད། འདི་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ང་ཚོ་གི་འདིའི་འོག་འདི་ང་གནད་འགག་གི་མེད་པ་བྱས། ད་ལྟའི་ཆ་ལ་ཡ་paragraph rule ཟེར་ཡ་དེ་གས་མེད་པ་བྱས། དེ་ནས་keep option དེ་ཡང་མེད་པ་བྱས་རེད་བ། ད་དེའི་རྗེས་ལ་ཡ་ང་ཚོ་གི་hyphenation ལབ་དེ་གཅིག་གནད་འགག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ཨིན་ཇི་འདྲ་བོ་ཕྱིན་པ་ཡིན་ན་ཡིག་འབྲུ་13་12དེ་འདྲས་གཅིག་སྒང་ལ་ཡ་ང་ཚོ་ཚིག་གྲུབ་དེ་ནས་འདི་བར་དུ་ལ་ཡ་གྲངས་ཀ་བརྩི་འགྲོ་གི་ཡོད་རེད་བ། ང་རང་ཚོ་ཡིན་པ་ཡིན་ན་ད་འགྲེང་བུ་ན་རོ་ཆ་ཚང་བརྩི་དུས་ཙམ་པ་ལ་ཡ་སྐབས་རེ་འདི་ལས་མང་ག་སླེབས་འགྲོ་གི་ཡོད་པ་སོང་ཙང་ང་ཚོ་གི་ག་དུས་ཡིན་པ་ཡིན་ན་hyphenation ལ་ཡིག་འབྲུ་གྲངས་ཀ་བརྩི་ཡ་ཅིག་ཡོད་རེད་བ། དེ་མེད་པ་བཟོས་བཞག་གི་ཡིན་ད། ཨ་ནི་ཡི་གེ་དེ་གི་ཏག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 ་སླེབས་འགྲོ་གི་རེད་བ། སོང་ཙང་ངས་དེ་མེད་པ་བཟོ་ཡ་གཅིག་བྱས། ད་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་ང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ། ཨ་ནི་དེ་རིང་གི་ཨ་ནི་བོད་ཡིག་གི་ཡིག་གཟུགས་ད་ལྟ་འདིའི་ནང་ལོགས་ལ་ཡ་ཏག་ཏག་མ་བསྡད་རྒྱུ་ཞིག་འདུག་ཨ། དེ་གའི་རིགས་ཆ་ཚང་གཅིག་སྒྲིག་ཡ་ཅིག་ཡོད་རེད་བ། དེ་ང་ཚོ་འདིའི་ནང་ལོགས་ནས་སྒྲིག་ཡ་ཡིན་ད་ཟེར་བ། དེ་དང་མཉམ་དུ་ལ་ཡ་ད་འདིའི་བར་དུ་གི་སྟོང་ཆ་ཞིག་འདུག་ཨ། དེ་གས་འདིའི་བར་དུ་སྟོང་ཆ་དང་དེ་གས་དེ་ང་ཚོ་སྒྲིག་ས་འདིའི་ནང་ལོགས་ལ་ཡ་སྒྲིག་གི་ཡོད་རེད་བ། དེ་དེ་ང་ད་ལྟ་བཞག་གི་ཡིན། ཕྱིས་སུ་ལ་ཡ་ང་ཚོ་གི་རིགས་ཁ་ཤས་ཁ་ཤས་ང་ཚོ་དཀའ་ངལ་འཕྲད་བསྡད་ཡ་དེ་འདྲས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་བོད་ཡིག་གི་དཔེར་ན་ཆ་བཞག་ན་ཡི་གུ་ཞེ་སྡང་ཀློག་སྐྱོར་གྱི་དེ་ཚོ་ལ་ཡ་ཡང་གྲུ་བཞི་དེ་འདྲས་ལས་ཡ་བཟོ་རེ་འགྲོ་བ་དང་། ད་ག་ནང་བཞིན་གྱི་ཡང་ང་ཚོ་གི་ཤད་རྒྱབ་སྟངས་ཀྱི་བར་དུ་ཤད་འཛག་བསྡད་རྒྱུ་བཟོ་རེ་འགྲོ་བ་དང་། དེ་གའི་དཀའ་ངལ་འཕྲད་སྟངས་གཅིག་ཡོད་རེད། སྟོང་ཆའི་དཀའ་ངལ་འཕྲད་སྟངས་གཅིག་ཡོད་རེད། དེ་གའི་ཆ་ཚང་མཉམ་དུ་གཅིག་ང་ཚོ་སློབ་ཚན་གཅིག་ནང་ལོགས་ལ་བཞག་ཡ་བྱས། སོང་ཙང་ངས་ད་ལྟ་འདི་ཕ་སར་ང་དེ་བཞག་བཞག་གི་ཡིན་རེད་བ། དེ་ནས་ང་ཚོ་གི་ད་བོད་ཡིག་ཡིག་གཟུགས་འདི་ད་ད་ལྟ་འདིའི་ནང་ལོགས་ནས་འདི་འདྲའི་འཐོར་བསྡད་རྒྱུ་ཕྱིན་པ་ཡིན་ན། ང་ཚོ་གི་Adobe ད་ལྟ་InDesign CS6ནང་ལོགས་ལ་ཡ་ང་ཚོ་ག་འདྲ་ཡོད་རེད་ལབ་ཡིན་ན། ད་CS6བྱས་ནས་CS6བྱས་ཨ་ནི་CC འདི་ཚོའི་ནང་ལ་ཕལ་ཆེར་འདི་གའི་ཆ་ཚང་ཡོད་རེད་བསམ་གྱི་འདུག་རེད་བ། འདི་སྒང་ལ་ཡ་འདུག་ཞེས་ཞུས། ང་ཚོ་གཉིས་པ་བྱེད་དུས་གང་ Adobe World Ready Paragraph Composer ལབ་ཅིག་གཉིས་པ་ཞིག་འདུག་ཨ། དེའི་སྒང་ལ་ཡ་འདུག་ཞུས་པ་ཡིན་ན། ཁྱེད་རང་གི་ཡིག་གཟུགས་འཐོར་བསྡད་རྒྱུ་ཆ་ཚང་གཅིག་དེ་ཕར་འགྲིག་འགྲོ་གི་རེད་འདུག་བྱས་བྱས་ཆ་ཚང་གཅིག་ད་ང་ཚོ་དཀའ་ངལ་འཕྲད་མ་སོང་ང་། དེ་བར་དུ་ཆ་ཚང་གཅིག་འགྲིག་འགྲོ་གི་ཡོད་རེད་ཟེར་བྱས་ཞུས་ཡིན། ང་ཚོ་ཡིག་གཟུགས་འཐོར་བསྡད་རྒྱུ་བྱོས་རེད་བ། དེ་གའི་ཆ་ཚང་རིགས་འགྲོ་སྟངས་བྱོས་རེད། དེའི་འགྲིག་སྟངས་འདི་ད་ལྟ་ང་ཚོ་ག་རེ་ནང་ཕྱིན་པ་རེད་བས། དེའི་ནང་ལོགས་ནས་Composer ལ་འདི་ནང་ཕར་ཕྱིན་རེད་བ། འདི་ནས་ང་ཚོ་Adobe དེ་ཨང་ཀི་གཉིས་པ་ཞིག་འདུག་ཨ། Adobe World Ready Paragraph Composer ལ་འདི་སྒང་ལ་ཞུས་པ་ཡིན་ན་དེ་འདྲའི་ཏག་ཏག་ཆགས་འགྲོ་གི་ཡོད་རེད་བ། དེ་བར་དུ་གཅིག་རེད། དེ་མིན་ང་འདིའི་ནང་ལོགས་ཀྱི་ད་དམིགས་བསལ་དེ་འདྲའི་ལས་ཀ་དེ་འདྲའི་གལ་ཆེ་མི་དགོས་ཡོད་པ་བྱས། ངེད་ཀྱིས་ཨོ་ཁེ་ལབ་ནས་འདུག་སེ་བཏང་བཞག་གི་རེད་བ། ད་ང་ཚོ་འདུག་བྱེད་དུས་ཙམ་པ་ལ་ཡང་ང་ཚོ་ཡི་གེ་དང་པོ་དེ་ཚར་ཚར་རེད། ད་ངེད་ཀྱིས་ད་གིན་ལབ་པ་ནང་བཞིན་ང་ཚོ་པེ་ར་གྷ་རབ་ནང་ལོགས་ནས་ང་ཚོ་གི་ཡི་གེ་དང་པོ་དེ་ག་དུས་འགོ་བཙུགས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་ངེད་ཀྱིས་ད་ལྟ་ཀོན་ཊོལ་པ་ལ་སི་བྱེད་ཀྱིན་ད་རེད་བ། དེ་ལྟ་ཨ། རྣམ་པ་ཚོ་གཟིགས་ཨ། ད་ལྟ་འདིའི་བར་དུ་ཞིག་འདུག་ཨ། དེ་འདིའི་བར་དུ་སྟོང་ཆ་ཞིག་འདུག་ཨ། དེ་འདྲའི་སླེབས་སྟངས་འདིའི་སྒང་ལ་ཡང་ང་ཚོ་ད་ལྟ་སྐད་ཆ་བཤད་བསྡད་དགོས་རེད། དཔེར་ན་ཆ་བཞག་ན་ངེད་ཀྱི་ཡིག་འབྲུ་དང་པོ་དེ་འདིའི་ཡི་གེ་འདྲ་བོ་བྱས་པ་ཡིན་ན་དེ་ནས་སྟོང་ཆ་གཅིག་བཞག་གི་ཡོད་རེད་བ། དེ་བཞག་གི་ཡོད་པ་སོང་ཙང་དེ་ལ་ཡང་དེ་འདྲས་སླེབས་བསྡད་ཡོད་རེད། དེའི་བར་དུ་སྟོང་པ་སླེབས་ཡོད་རེད། དེ་ནས་དེ་ལས་སྟོང་པ་སླེབས་ཡོད་རེད། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ད་ངེད་ཀྱིས་དེའི་བར་དུ་བ་བྱས་ནས་དཔེར་ན་ཆ་བཞག་པ་ཡིན་ན་ད། ངེད་ཀྱིས་ད་དཔེར་ན་ཆ་བཞག་པ་ཡིན་ན་འོང་དེ་འདྲས་འདྲ་བོ་བྱས་པ་ཡིན་ན། ད་ང་ཚོ་ཏག་ཏག་སླེབས་ཀྱི་འདུག་པས་ལྟ་གིན་ད་རེད་བ། ང་རང་ཚོས་བཟོས་བཞག་རྒྱུ་བྱུང་ར། བོ་ཌི་ཊེག་སི་ཊི་ལབ་དུས་ཙམ་པ་ལ་ཡ་ཁྱེད་རང་གིས་ཡི་གེ་སྒང་ནས་གཅིག་བཟོས་དུས་ཙམ་པ་ཆ་ཚང་གཅིག་ལ་ཡ་མཉམ་དུ་གཅིག་པ་གཅིག་རྐྱང་ཆ་སྙོམས་བཟོས་འགྲོ་གི་ཡོད་རེད་བ། དེ་ལ་ཡ་བོ་ཌི་ཊེག་སི་ཊི་ལབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་ད་ལྟ་དེ་ལ་ཡ་ཨེན་ཊར་གཅིག་ཞུས་པ་ཡིན་ན། ངེད་ཀྱི་བར་དུ་གི་སྟོང་ཆ་ད་ལྟ་ངས་ཀླད་ཀོར་ཚེག་25་དེ་འདི་སྒང་སླེབས་ཀྱི་འདུག་མི་འདུག་ཟེར་བ། དེ་ནས་རྣམ་པ་ཚོ་མགོ་ཚོས་འགྲོ་གི་རེད་དེ། འདུག་ཞེས་ཞུ་དུས་ཙམ་པ་ལ་ཡ་འདིའི་བར་དུ་སྟོང་ཆ་ཞིག་སླེབས་སོང་ང་། འདི་འདྲའི་ལྟ་བུ་ཅིག་ལ་ཡང་ང་ཚོ་ག་རེ་ལབ་ཡོད་ལབ་ན་བོ་ཌི་ཊེག་སི་ཊི་ལབ་ཡ་འདི་འདི་ཆགས་འགྲོ་གི་ཡོད་རེད། དེ་གཅིག་རེད། ད་གཉིས་པ་དེ་ལ་ཡ་བོ་ཌི་ཊེག་སི་ཊི་ནང་ལོགས་ནས་ད་ང་བོ་ཌི་ཊེག་སི་ཊི་གཞན་པ་ང་ག་རེ་བཟོ་གི་ཡིན་པ་ཟེར་བ། ངས་ག་རེ་བཟོ་གི་ཡིན་ལབ་ན་ང་ད་ལྟ་ཡིག་མགོ་ཡོད་རེད་བ། ཡིག་མགོ་དེ་ལ་ཡ་ང་ཡང་ཌི་ཛའིན་ཅིག་སྟོན་གི་ཡིན་ད་ཟེར་བ། ཁོ་རང་ལ་ཡ་བཟོ་ལྟ་ཞིག་བཟོ་གི་ཡིན་ད། ད་འདི་འདྲའི་བཟོ་ལྟ་བཟོས་པའི་སྐབས་སུ་ལ་ཡ། རྣམ་པ་ཚོ་གིས་ག་དུས་ཡིན་ནའི་ག་རེ་བྱེད་དགོས་ལབ་ཡིན་ན། ང་ཚོ་གི་རིགས་ཁ་ཤས་ཅིག་ཡང་དེ་ནས་ཁེ་རེག་ཊར་སི་ཊའིལ་གསར་པ་ཅིག་ལེན་འགྲོ་མཁན་དེ་འདྲས་འདུག་འདི་མ་ལེན་པ་བྱས་བྱས། བོ་ཌི་ཊེག་སི་ཊི་ཁོ་རང་དང་པོ་ནས་ག་རེ་བཟོས་ཡོད་ཟེར་བ། འདི་བཟོས་བཞག་རྒྱུ་བྱོས་རེད་བ། དེ་ནས་ཌུ་པི་ལི་ཀེ་ཊི་ལེན་པ་ཡིན་ན། ཨ་ནི་ཁྱེད་རང་གིས་ཡང་ཡིག་གཟུགས་མགོ་ནས་འབྲི་དགོས་ཡ་དང་འདི་ཚོ་བྱོས་རེད་བ། དེ་གའི་རིགས་དེ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་བྱས་ཞུ་ཡིན་རེད་བ། སོང་ཙང་ང་ག་རེ་བྱེད་ཀྱི་ལབ་ཡིན་ན། དེ་ལ་ཡ་ཕར་ཕྱིན། རའིཊ་ཀི་ལིག་བྱས། དེ་ལ་ཡ་ང་ཚོ་ག་རེ་བྱེད་ཀྱི་ལབ་ན་ཌུ་པི་ལི་ཀེ་ཊི་སི་ཊའིལ་ལབ་ན། ཁོ་རང་དེ་ནས་ཀོ་པི་གཅིག་བཤུས་བཞག་གི་ཡིན་ད་ཟེར་གྱི་ཡོད་རེད། འདུག་བཤུས་པ་རེད། དེ་བཤུས་རྗེས་བོ་ཌི་ཊེག་སི་ཊི་ཀོ་པི་ལབ་བཞག་འདུག་ཨ། ཁྱེད་རང་གི་ཐ་སྙད་གཞན་པ་དེ་འདྲ་བཏགས་བཞག་ནའི་འགྲིག་རེད། བོད་སྐད་ཐོག་ནས་མིང་བཏགས་ནའི་འགྲིག་གི་ཡོད་རེད་ཡ། ཁྱེད་རང་ཚོ་སྟབས་བདེ་པོ་ཡོད་པ་ཡིན་ན། ད་འདུག་བྱས་རྗེས་ངེད་ཀྱི་མིང་འདི་འདུག་བཏགས་པ་རེད། འདི་བཏགས་བྱས་ད་ད་ལྟའི་ཆ་ལ་ཡ་ངས་ད་ལྟའི་འདི་བོ་ཌི་ཊེག་སི་ཊི་རེད་བ། ང་འདིའི་སྒང་ལ་ཡ་ཞུས་བཞག་གི་རེད་བ། ཁོ་རང་ཡང་གཅིག་པ་གཅིག་རྐྱང་རེད། འདི་ལ་ཡ་ང་ད་བསྒྱུར་བཅོས་ཤིག་བཏང་གི་ཡིན་ན་དེ་ལ་སྡོམ་ཚིག་བཏང་ཞིག་བསྟན་གྱི་འདུག་བ། དེ་དུས་ག་རེ་ཟེར་དགོས་ན་ཁྱེད་རང་བསྒྱུར་བཅོས་བཏང་གི་ཡིན་ཟེར་གྱི་ཡོད་རེད། ངས་འདི་སྒང་ལ་འདུག་ཞུས་རེད་བ། པི་རི་བིའུ་བྱས། ད་ང་ག་རེ་བསྒྱུར་བཅོས་བཏང་གི་ཡིན་ལབ་ཡིན་ན། བེ་སིག་ཁེ་རེག་ཊར་ཕོར་མེཊ་དེ་གས་ད་ང་རང་འཇགས་བཞག་གི་ཡིན་ཟེར་བ། ག་རེ་ཡིན་པ་ཡིན་ན་རང་འཇགས་བཞག་ཡ་བྱས། ཨེཌ་ཝན་སི་དེ་གས་ཡང་རང་འཇགས་བཞག་གི་ཡིན། ད་ང་འགྱུར་བ་བཏང་ཡ་དེ་ང་ག་རེ་འགྱུར་བ་བཏང་གི་ལབ་ན། དེ་ལ་ཡ་ངས་ཨིན་ཌེན་ཊི་ཨེན་ཌི་སི་པེ་སིང་ལབ་ཆོག་རེད་བ། དེ་ངེད་ཀྱི་སྟོང་ཆ་དེ་ག་རེ་བྱེད་ཀྱི་ཡིན་ལབ་ན། སེན་ཊར་ལ་ཡ་བཞག་གི་ཡིན་ད། དཀྱིལ་མ་ལ་ཕར་བཞག་གི་ཡིན་ད། འདུག་བྱས་བྱས་རེད་བ། དེ་གཅིག་བཞག་གི་ཡིན། དེ་དང་མཉམ་དུ་ལ་ཡ་ངེད་ཀྱི་དེའི་ནང་ལོགས་ལ་ཡ་ཊེབ་སི་ལབ་ཆོག་རེད་བ། ང་ཚོ་ད་ལྟ་ཊེབ་སི་ལབ་ཞིག་བཏང་བཞག་འདུག་བ། དེ་དེ་ང་མེད་པ་བཟོ་གི་ཡིན་ད། འདུག་བྱས་བྱས་ངས་འདི་ཕར་འདུག་བཏང་བཞག་པ་རེད་རེད་བ། ཁོ་རང་དཀྱིལ་མ་འདུག་ཏག་ཏག་སླེབས་འགྲོ་གི་རེད། འདུག་བྱས་བྱས་ངས་ལས་ཀ་དང་པོ་དེ་འདུག་ཚར་བ་རེད་ཟེར་བྱས་ཞུ་ཡིན། ད་འདི་གས་ཆ་ཚང་གཅིག་ང་ཚོ་གྲུབ་ཚར་བ་རེད་རེད་བ། ད་འདི་གས་འདི་ཏག་ཏག་གྲུབ་ཡིན་མིན་ང་ཚོ་ག་ནས་མགོ་ཚོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན་ངས་ད་ལྟའི་སྨྱུ་གུ་འདི་བསྡད་འདུག་བསྡད་ཡོད་རེད་བ། ངས་འདི་སྒང་ཞུས་ན་ང་བོ་ཌི་ཊེག་སི་ཊི་སྒང་འགྲོ་གི་རེད། ངས་འདི་སྒང་ཞུས་པ་ཡིན་ན་ང་བོ་ཌི་ཊེག་སི་ཊི་1་སྒང་ལ་ཡར་འགྲོ་གི་ཡོད་རེད་ཟེར་བྱས་ཞུ་ཡིན། འདི་བར་དུ་གཅིག་རེད། ད་འདིའི་རྗེས་ལ་ཡང་རྣམ་པ་ཚོ་ག་རེ་དོ་སྣང་བྱེད་དགོས་ལབ་ན། སོ་སོའི་གི་པེཇ་ཅིག་ཡོད་རེད་བ། ཤོག་གུ་འདི་སྒང་ལ་ཡང་དོ་སྣང་ཞིག་བྱས། འདི་ནས་འདི་བར་དུ་མར་མཐའ་མ་འདི་ལ་ཡང་ཤོག་གུ་མཐའ་མའི་མཐའ་མཇུག་བར་དུ་ཕར་ཕྱིན་བྱས། འདི་སྒང་ལ་ཡང་ཌ་བལ་ཀི་ལིག་ཅིག་ཞུས་བྱས་ཁྱེད་རང་གིས་དོ་སྣང་ཞིག་བྱས་པ་ཡིན་ན། རེད་བ། དོ་སྣང་བྱེད་དུས་ཙམ་པ་ལ་ཡང་ཨོ་དེ་ལ་ཡང་སྡོམ་ཚིག་བཏང་ཞིག་སླེབས་འདུག་ད་དེ་ག་རེ་ཞིག་སླེབས་རེད་པས། ད་གིན་ངེད་ཀྱིས་ཨ་ནི་ཤིཕ་མནན་བྱས་ཡི་གེ་མགོ་ནས་རྐུབ་བར་དུ་ཆ་ཚང་ཅིག་ཏག་ཏག་ཞིག་བླུགས་ཡིན། དེ་ལས་ད་དུང་དེ་ལ་ཡང་ལྷག་མ་དེ་འདྲས་ཞིག་ལྷག་འདུག་དེ་ག་འདྲས་ཡིན་ན་ཟེར་བ། དེ་འདྲས་དྲི་བ་སླེབས་ཀྱི་ཡོད་པ་ཡིན་ན། ང་ཚོས་ག་དུས་ཡིན་པ་ནས་ཌི་ཛའིན་བྱེད་ཡ་དང་དེ་འདྲས་བྱེད་པའི་སྐབས་སུ་ལ་ཡ་སྐབས་རེ་ཡི་གེ་ཆེ་བ་བཏང་བ་ཡིན་ན། ཡི་གེ་ཚང་མ་གཅིག་གཅིག་འོག་ལ་ཡ་མཐའ་མ་དེ་ལ་ཡ་ལྷག་འགྲོ་གི་བཙག་འཐུ་རྒྱག་གི་ཡོད་རེད་བ། ཤོག་གུ་ཡང་མང་དགོས་རེད་ཟེར་བ། དེ་འདྲས་ཡིན་པ་སོང་ཙང་ང་ག་རེ་བྱེད་ཀྱི་ཡིན་ལབ་ན་ཤོག་གུ་བླུག་གི་ཡིན་ད། དེ་ལ་ཡ། དེའི་རྗེས་ལ་ཡ་ཤོག་གུ་བླུག་གི་ཡིན་ད་ཟེར་བ། དེ་གཅིག་རེད། ད། དེ་ནས་ངས་དེ་ལ་ཡ་ཤོག་གུ་བླུག་གི་ཡིན་ཟེར་དུས་ཙམ་པ་ལ་ཡ་རའིཊ་ཀི་ལིག་བྱེད་རེད་བ། དེ་ལ་ཡ་དང་པོ་གཅིག་ཞུ། རའིཊ་ཀི་ལིག་བྱེད། Insert page། ཤོག་གུ་བླུག་གི་ཡིན་ཟེར་བ། ཤོག་གུ་ག་ཚོད་དགོས་ཡོད། ཤོག་གུ་གནད་འགག་ཡོད་མ་རེད། རྐང་གཅིག་བླུག་ནའི་འགྲིག་གི་རེད་བ། ཡིན་པ་ཡིན་ནའི་ལས་ད་དོ་སྣང་བྱེད་ཡ་དེ་ insert page། ཤོག་གུ་ག་རེའི་རྗེས་ལ་ཡ་བླུག་གི་ཡིན་པ་ཟེར་གྱི་ཡོད་རེད་བ། ཨ་ནི་ག་རེའི་རྗེས་ལ་བླུག་གི་ཡིན་པ་ཟེར་དུས་ཙམ་པ་ལ་ཡ་49འི་རྗེས་ལ་བླུག་གི་ཡིན་པས། 49འི་སྔོན་ལ་བླུག་གི་ཡིན་པས། ཨ་ནི་49གི་སྒོ་ཤོག་གུ་དང་པོ་དང་པོ་དང་ཤོས་འགོ་བཙུགས་ས་ཅིག་ཡོད་རེད་བ། ཨང་ཀི་དང་པོ་དེ་སྒོ་དེ་སྒང་ལ་ཡང་བཞག་གི་ཡིན་པས། ཡང་ན་49གི་མཐའ་མའི་མཐའ་མ་དེ་ལ་ཡང་བཞག་གི་ཡིན་པས། End of document ལབ་ཀྱི་འདུག་བ། ང་at the end of document འདི་སྒང་ལ་ཡང་བཞག་གི་ཡིན་ད་ཟེར་ལབ་བྱས་ཨ་ནི་འདུག་བཞག་པ་རེད། འདི་བར་དུ་གཅིག་བཞག་སོང་ང་། ད་ང་འདི་བར་དུ་བཞག་ཚར་བ་ཡིན་ན་ཨ་ནི་ཁྱེད་རང་གིས་ཨོ་ཁེ་བྱས། མ་སི་ཊར་འདི་ང་ཚོ་གཅིག་མ་ཞུ་ཡོད་མ་རེད་པ། ཨ་ནི་སྟབས་བདེ་ཤོས་འདི་འདི་རེད། ཁྱེད་རང་ཚོ་ཤོག་གུ་གཅིག་མཐའ་མ་མཐའ་མའི་རྗེས་ལ་བཞག་གི་ཡོད་མེད་ན་སྐབས་རེ་དོགས་པ་ཟ་གི་འདུག་ན་at the end of document འདི་སྒང་བཞག་ན་ཡང་ལྟེམ་ཆ་འདྲ་བོ་ཞིག་སླེབས་འགྲོ་གི་རེད་པ། འདི་བར་དུ་བྱས། ཨ་ནི་ཨོ་ཁེ་བཏང་རེད་པ། ད་ང་ཚོ་ཤོག་གུ་གཅིག་སླེབས་རེད་པ། ཨ་ནི་ཤོག་གུ་གཅིག་སླེབས་ཚར་བའི་རྗེས་ལ་ཡ་ད་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ད་ལྟའི་འདི་འབྱོར་བ་འདི་སྒང་ལ་ཡ་དེ་གཅིག་གཞུས་གཉིས་གཞུས། ཡི་གེ་འདུག་སེ་འཁྱེར་བསྡད་ཡོད་རེད་པ། འདི་འཁྱེར་འདི་སྒང་ལ་ཡ་གཞུས། ཤིཕ་ནེམ་རང་འཇགས་གཅིག་པ་གཅིག་རྐྱང་རེད་པ། ཨ་ནི་འདུག་སེ་མར་གཞུས་པ་ཡིན་ན། ད་ང་ཚོ་ཡི་གེ་ག་ཚད་ལྷག་ཡོད་ན་ཆ་ཚང་གཅིག་མར་འགྲོ་ཤེས་ཀྱི་རེད་དེ། འདུག་སེ་བྱས། རེད་པ། ང་ཚོ་ཤོག་གུ་69བར་དུ་འདུག་སེ་འགྲོ་རེད་ད་ཞེས་ཞུ་ཡིན་རེད་པ། ད་འདི་གའི་ཆ་ཚང་གཅིག་འགྲིག་ཚར་བ་ཡིན་ན་རྣམ་པ་ཚོ་ག་རེ་བྱས་ན་འགྲིག་ལབ་ན་ཕའིལ་ནང་ཕར་ཕྱིན་ག་དུས་ཡིན་པ་ནས་ལས་སེབ་བྱེད་ལས་ཀ་དེ་རེད་པ། ད་ང་ཚོ་སེབ་བྱེད་སྟངས་ག་འདྲ་རེད་འདུག་ཕའིལ་ནང་ཕར་ཕྱིན་Save as། Save as འགྲོ་ཚར་བའི་རྗེས་ལ་ཡ་ང་ཚོ་ག་པར་འགྲོ་གི་ཡིན་པ། ད་ང་གིས་སོ་སོ་གི་ག་པར་བཞག་དགོས་ན་ད་ང་དཔེར་ན་ཆ་བཞག་ན་འདི་ནང་ལོགས་ནས་ཕར་ཕྱིན་བྱས་This PC ལབ་ཤོར་བ། འདི་ནང་ལོགས་ཕར་ཕྱིན། འདི་ནས་ང་ད་ལྟ་ཤོག་གུ་སྟོང་པ་ཅིག་བཟོ་གི་ཡིན་ད་ཟེར་བ། ཨ་ནི་E ལབ་སྟོང་པ་ཅིག་བཟོས། ཨ་ནི་འདི་ལ་ཡ་ང་ཕོལ་ཌར་གསར་པ་ཅིག་བཟོ་གི་ཡིན་ད། ཕོལ་ཌར་གསར་པ་བཟོས་པ་ཡིན་ན་ཕོལ་ཌར་ལབ་ན་ཡིག་སྒམ་གསར་པ་ཅིག་བཟོ་གི་ཡིན་ད་ཟེར་བ། ཡིག་སྒམ། ཨ་ནི་Shift Control N རེད་བ། འདུག་བྱས་བཞག་ད་ང་ཡིག་སྒམ་གསར་པ་བཟོས་ཚར་བའི་རྗེས་ལ་ཡ་ཁོ་རང་མིང་ཞིག་བཏགས། InDesign ག་ཇི། InDesign ང་ཚོ་གི་ཕའིལ་ལ་དེ་འདྲའི་འདྲ་བོ་ཅིག་བཞག་པ་ཆ་བཞག་ཞུ་བ། འདིའི་ནང་ལོགས་ལ་ཡ་ཕར་ཕྱིན། ཁྱེད་རང་གི་མིང་ག་རེ་ཡིན་པ་ད་དེབ་ཀྱི་མིང་ག་རེ་རེད་པས། ངེད་ཀྱིས་དེ་རིང་འདི་ལ་ཡ་ད་ང་ད་ལྟ་བཏགས་མིང་དེ་འདྲའི་འདྲ་བོ་ཞིག་བཏགས་བཞག་ཞུ་བ། Tibetan ཨ་ནི་letter half book ཨ་ནི་དེ་འདྲའི་འདྲ་བོ་ཞིག་མིང་བཏགས་བཞག་ཞུ་བ། འདུག་སེ་བྱས་སེབ་བྱེད། འདི་བར་དུ་ལ་ཡ་ང་ཚོ་ག་རེ་ལབ་ཡིན་ན་ང་རང་ཚོ་སོ་སོའི་གི་body text དང་body text copy། ད་body དང་body text copy གཅིག་པོ་མིན་པ་བྱས་རེད་བ། ཡང་སྐབས་རེ་ཁྱེད་རང་ཚོའི་གི་ད་ལྟ་འདིའི་ནང་ལོགས་ནས་ཚིགས་བཅད་ཤོ་ལོ་ཀ་དེ་འདྲ་ཡོད་པ་ཡིན་ན་ད་དཀྱིལ་མ་དཀྱིལ་མ་དེབ་ཀྱི་ནང་ལོགས་ནས་ཚིགས་བཅད་ཤོ་ལོ་ཀ་ཆུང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 ་དེ་ཡིན་འགྲོ་བཞི་དེ་འདྲའི་སྒང་ལ་ཡོད་པ་ཡིན་ན་ཚིགས་བཅད་ཤོ་ལོ་ཀ་རྐང་བཞི་བྱས་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་རིགས་ལ་ཌི་ཛའིན་བྱེད་དགོས་ཡོད་པ་ཡིན་ན། གཅིག་པ་གཅིག་རྐྱང་རེད་རེད་བ། འགྲོ་སྟངས་འདི་ད་ག་རང་ནས་སི་ཊའིལ་དེ་ཌུབ་ལི་ཀེ་ཊི་ཞུས་ནས་འགྲིག་གི་རེད། ཡང་སི་ཊའིལ་གསར་པ་བཟོས་བྱས་ཨ་ནི་ཁོ་རང་ཡིག་གཟུགས་དེ་ཆེ་བཏང་ཡ་བཟོ་རེ་འགྲོ་བ་དང་ཀྱོག་ཀྱོག་བཟོ་ཡ་བཟོ་རེ་འགྲོ་བ་དང་དེ་ཚོ་ཡང་ཁྱེད་རང་ཚོ་དེའི་ནང་ལོགས་ནས་བཟོས་ནས་འགྲིག་གི་རེད་ཟེར་བྱས་ཞུ་ཡ་ཡིན་རེད་བ། དེ་འདྲའི་འདྲ་བོ་གཅིག་རེད། ད་སི་ཊའིལ་ག་ཚད་གསར་པ་བཟོས་ནས་སོ་སོའི་འདོད་པ་རེད། ད་དེབ་འབྲི་མཁན་ཅིག་ཡིན་པ་སོང་ཙང་ཡང་ཁ་ཤས་སྟབས་བདེ་བོ་བྱས་ནས་ཨ་ནི་མང་པོ་ཚ་རེ་ཚུ་རེ་མང་པོ་ཞེ་དྲག་མེད་པ་བྱས་དེབ་ག་རེ་ཡིན་པ་དེ་བཞག་བཞག་མཁན་ཡོད་རེད། ཡང་ཁ་ཤས་ཀྱི་ནང་ལོགས་ལ་ཡ་སི་ཊེཊ་མེན་ཊི་ཀོ་ཊེ་ཤན་ཚིགས་བཅད་ཤོ་ལོ་ཀ་དེ་འདྲས་མང་པོ་ཡོད་དེ་ངེས་ཡིན་པས་ན་ཡང་དེ་ཚོ་ལ་ཡ་ཌི་ཛའིན་བྱེད་སྟངས་ལོགས་ཀ་ལོགས་ཀ་རེད་བ། ཁྱེད་རང་གིས་ཌི་ཛའིན་གཅིག་བྱས་བཞག་རྒྱུ་དེ་ཡོད་པ་གཞན་པ་ཅིག་ལ་ཡ་དུ་ཞུས་བསྡད་པ་ཡིན་ན་ཁོ་རང་བཞིན་རང་བཞིན་གྱི་འགྱུར་བ་འགྲོ་གི་རེད་བ། ལས་སླ་པོ་ངང་ནས་འགྱུར་བ་འགྲོ་འགྲོ་གི་རེད་ཟེར་བྱས་ཞུ་ཡིན། ལགས་སོ། འདུག་སེ་བྱས་བྱས་ད་ངས་རིང་པོ་ཆགས་འགྲོ་གི་འདུག་ཨ་ནི་བྱས་ཙང་ངས་ཀྱི་རྗེས་མའི་སློབ་ཚན་དེ་ནང་ལ་ཡང་ང་ཚོ་གི་ཧེ་ཌིང་དང་སབ་ཧེ་ཌིང་ལབ་དེ་འདི་འགྲེལ་བརྗོད་བྱས་བྱས་རེད་བ། ད་ལྟའི་ཆ་ལ་ཡང་འདི་བར་དུ་བཞག་བཞག་གི་ཡང་རིང་པོ་ཆགས་སོང་ན་ཉོག་འགྲོ་གི་འདུག་རྣམ་པ་ཚོ། སོང་ཙང་འདི་བར་དུ་བཞག་ཡ་བྱས། རྗེས་མའི་སློབ་ཚན་འདི་ནང་ལོགས་ལ་ཡང་ཧེ་ཌིང་དང་སབ་ཧེ་ཌིང་སྒང་ལ་བཞག་གི་ཡིན་རེད་བ། འདིའི་རྗེས་ལ་ཡང་ང་ཚོ་དཀར་ཆག་གི་འགྲོ་སྟངས་ཤིག་རེད་བ། འོ་འདི་འགྲོ་བཞག་གི་ཡིན་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། གལ་སྲིད་མ་ཤེས་པ་དང་དཀའ་ངལ་དེ་འདྲ་འཕྲད་སོང་ན་ཡིན་གཅིག་མིན་གཅིག་ཨ་ནི་འབྲེལ་བ་བྱེད་རོགས་གྱིས། ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་།